བོད་གཞིས་བྱེས་གཉིས་ལ་ཨ་རིའི་རླུང་འཕྲིན་ཁང་གིས་འཚམས་འདྲི་ཞུ། ད་ལྟ་བོད་དུ་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་10པ། རྒྱ་གར་དུ་དགོང་དྲོའི་7དང་ཕྱེད་ཀའི་ཐོག་འདིར་བོད་ས་ཡོངས་ལ་ཁྱབ་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་འགོ་བཙུགས་ཡོད། སྔོན་ལ་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ནང་ལ་སྤྱན་སྒྲོན་ཞུ་རྒྱུ་ལ། བོད་ཀྱི་གཞོན་སྐྱེས་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལོ་རེའི་གསུང་ཆོས་ནི་ཐུགས་བརྩེའི་བཀའ་སློབ་ཟབ་མོ་དང་བཅས་གྲུབ་པ་དང་། བོད་ཀྱི་ཐོག་ལ་ཨ་མི་རི་ཀའི་ཁྲིམས་ཀྱི་འོག་ཕྱི་སྲིད་ལས་ཁུངས་ཀྱིས་གྲོས་ཚོགས་ལ་ལོ་ཐེངས་གཉིས་པའི་སྙན་ཐོ་བསྒྲོན་པའི་ནང་ལ། རྒྱ་ནག་གཞུང་གིས་བོད་ལ་དམ་དྲག་གི་སྲིད་བྱུས་ལ་ཡར་རྒྱས་མེད་པ་སྙན་སེང་བསྒྲོན་པ་དང་། ཐའེ་ཝན་ལ་ཨ་མི་རི་ཀས་1979ལོ་ནས་གནས་རིམ་མཐོ་ཤོས་ཀྱི་གཞུང་ཞབས་བཏང་གནང་ནས་ཆེས་མཐོའི་ཚོགས་ཆེན་འཚོགས་འཆར་ཡོད་པའི་སྲིད་བྱུས་འགྱུར་ལྡོག་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཆེ་ཁག་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་མུ་མཐུད་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་Quantum Physics་ཞེས་པ་དངོས་པོའི་ཕྲ་རབ་ཀྱི་གནས་ལུགས་སྐོར་གྱི་ནུབ་ཕྱོགས་ཀྱི་དེང་དུས་ཀྱི་ཚན་རིག་ནི་ཟབ་མོ་དབུ་མའི་ལྟ་གྲུབ་དང་ཕྱོགས་མཚུངས་པ་ཞིག་ཡོད་པ་གཟའ་འཁོར་འདིར་བཀའ་གནང་སོང་། དེ་འདྲའི་བཀའ་སློབ་ཟབ་ཞིང་རྒྱ་ཆེ་བ་གཞན་གནང་ས་ནི་ཚེས་པ་15ཉིན་དབུ་འཛུགས་མཛད་པའི་རྟེན་འབྲེལ་བསྟོད་པའི་ཉིན་གསུམ་གྱི་གསུང་ཆོས་སྐབས་བཀའ་གནང་བ་དང་། བོད་ཀྱི་གཞོན་སྐྱེས་ཕོ་མོ་རྣམས་ལ་དམིགས་བསལ་གྱི་ཐུགས་བརྩེའི་བཀའ་སློབ་ལམ་སྟོན་ཟབ་མོའི་ངང་ལ་གསུང་ཆོས་གྲུབ་པ་བསྟན་འཛིན་བཟང་མོ་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ཧི་རོ་ཤི་མ་ལ་འབོམ་གཞུས་པའི་ད་ཉིན་མོ་ཆགས་ཏེ་ཆགས་བྱས། ད་ང་དེ་དྲན་གསོ་ཅིག་དེ་འདྲ་ང་བཤད་སྙིང་འདོད་སོང་། དེ་རིང་གི་ཉིན་མོ་དེ་ནི་ལོ་ངོ་75འི་གོང་སྤྱི་ལོ་1945ལོའི་སྤྱི་ཟླ་8པའི་ཚེས་6ཉིན། འཛམ་གླིང་དམག་ཆེན་གཉིས་པའི་དུས་སུ་ཨ་རིའི་དམག་མིས་ཉི་ཧོང་གི་ཧི་རོ་ཤི་མ་གྲོང་ཁྱེར་དུ་Little Boy་ཞེས་འབོད་བཞིན་ཡོད་པའི་རྡུལ་ཕྲན་གྱི་འབར་རྫས་སམ་ཨེ་ཊོམ་བོམ་ཞིག་གཡུགས་ནས་མི་100000ལྷག་བསད་པ་མ་ཟད། དེ་ལས་མང་བར་རྨས་སྐྱོན་བཏང་སྟེ། འཛམ་གླིང་ནང་དམག་གི་ཆེད་དུ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་པ་ཐོག་མ་ཆགས་ཡོད་པ་དང་། དེའི་ཉིན་གསུམ་གྱི་རྗེས་སླར་ཡང་Fat Boy་ཞེས་འབོད་པའི་རྡུལ་ཕྲན་མཚོན་ཆ་ཞིག་ཉི་ཧོང་གི་ན་ག་ས་ཀི་གྲོང་ཁྱེར་དུ་གཡུགས་ནས། ཁུལ་དེར་ཡང་མི་500000ལྷག་བསད་པ་མ་ཟད། དེ་ལས་མང་བར་རྨས་སྐྱོན་བཏང་ནས། ཉི་ཧོང་ནང་བསམ་ཡུལ་ལས་འདས་པའི་གོད་ཆག་བྱུང་ཡོད་པ་ལྟར། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རང་རྒྱལ་བའི་གཟིམ་ཆུང་ནས་བོད་མི་གཞོན་སྐྱེས་རྣམས་ལ་རྟེན་འབྲེལ་བསྟོད་པའི་གསུང་ཆོས་ཀྱི་ཉིན་མཐའ་མའི་ཆོས་འབྲེལ་དངོས་སུ་དབུ་འཛུགས་མ་གནང་གོང་། མགོན་པོ་གང་ཉིད་གྲོང་ཁྱེར་དེ་དག་ནང་ཆིབས་བསྒྱུར་གྱིས་རྡུལ་ཕྲན་གྱི་གནོད་འཚེར་གཟིགས་པའི་ཐུགས་ཚོར་མི་བཟོད་པ་བྱུང་བཞིན་ཡོད་སྐོར་རྣམས་ངོ་སྤྲོད་གནང་བ་དང་འབྲེལ། འཛམ་གླིང་དེ་བཞིན་ངེས་པར་དུ་རྡུལ་ཕྲན་མཚོན་ཆ་མེད་པ་ཞིག་ཏུ་འགྱུར་དགོས་སྐོར་བཀའ་གནང་གསལ། དེ་རིང་ཨ་ནི་ཉིན་མོ་འདི་སྔས་མ་ཡི་གེ་ད་ཧི་རོ་ཤི་མ་ལ་ཡ་ཨ་ནི་རྡུལ་ཕྲན་གྱི་འབོམ་གཞུས་པ་དང་། ཨ་ནི་ང་རང་དངོས་སུ་ས་ཆ་དེར་ཕྱིན་པའི་ད་གང་ལྟར་དུས་ཚོད་བྱིན་དུས་ཙ་ནས་ད་ང་རང་ཚོའི་ད་དངོས་གནས་ཅིག་འཛམ་བུ་གླིང་ཞི་བདེ་ཞི་བདེ་ཟེར་ཡ་དེ་ཚིག་ཙམ་མ་རེད། དངོས་གནས་ལག་ལེན་ངོ་མའི་ཐོག་ནས་དང་པོ་དེ་ཞི་བདེ་སེམས་ཀྱི་ནང་ལ་བཟོ་ཡ་ཅིག་དང་། དེ་ནས་ནི་ལག་ལེན་ངོ་མའི་ཐོག་ནས་ད་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་མི་ནང་ཚགས་ཀྱི་དཀའ་ངལ་ཡིན་པ་ཡིན་དུས་ཙ་ནས་ཅིག་ཌ་ཡ་ལོག་བྱས་ནས་སྐད་ཆ་བཤད་ནས་ད་ང་དེ་འདྲ་ཞིག་དགོས་ཀྱི་འདུག་ཨ་ནི་ཁྱོད་རང་འདིའི་བསམ་བློ་ཞིག་གཏོང་དང་། ཨ་ནི་ད་ག་ནང་བཞིན་ཕ་རོལ་པོས་ཅིག་གི་ཁེ་ཕན་རོ་ག་འདྲ་ག་འདྲ་དགོས་ཀྱི་ཡོད་པ་དེ་ང་རང་ཚོའི་བློ་ལ་ངེས་པ་བྱེད། བློ་ལ་ཤེས་པ་བྱེད་བྱས། ཨ་ནི་གཉིས་ཕན་གཅིག་གི་སྒང་ལ་འགྲོ་ཡ། ད་དེ་ང་ཚོ་བྱེད་ཐུབ་ཡ་ཅིག་རེད་ལ། རྡུལ་ཕྲན་མཚོན་ཆས་མཚོན་པའི་གོ་མཚོན་གྱི་རིགས་རིམ་པས་རིམ་པས་ཀྱི་ཕར་མེད་པ་ཅིག་ད་ཅིག་གི་འཛམ་བུ་གླིང་ཅིག་ཡོང་ཐུབ་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཁ་ཤོག་རི་ཕུག་གི་བདེ་སྐྱིད་བརྟན་པོ་ཞིག་ཡོང་ཐུབ་ཡ་ཅིག་གཞི་རྩའི་དེ་རིང་གི་ཉིན་མོ་དང་འབྲེལ་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོངས་གྲགས་བཀའ་ཡིག་ཅིག་སྩལ་གནང་མཛད་འདུག་པ་དང་། དེའི་ནང་མགོན་པོ་གང་ཉིད་ནས་འཛམ་གླིང་གི་རྒྱལ་ཁབ་དང་ཚོགས་སྒེར་ཚང་མས་ཞི་བདེ་གོང་འཕེལ་ཡོང་རྒྱུ་དེ་སོ་སོའི་མི་ཚེའི་སྙིང་པོར་འཇོག་དགོས་པའི་སྐུལ་མ་གནང་འདུག་ལ། འཛམ་གླིང་ནང་ཞི་བདེ་གོང་འཕེལ་ཐུབ་པར་སྨོན་ལམ་བརྒྱབ་ནས་བསྡད་རྒྱུ་ལས་ལྷག་པར་རང་རྒྱལ་གཞན་ཕམ་གྱི་བློ་དོར་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཤུགས་ཆེ་ཙམ་འཛིན་དགོས་པའི་ལམ་སྟོན་ཀྱང་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཏོག་དབྱིབས་ནད་དུག་གི་ནད་ཡམས་ལ་ཐུགས་འཚབ་ཀྱིས་རྐྱེན་པས་རིང་མིན་ཕྱི་ཟླ་11གི་ཨ་རིའི་རྒྱལ་ཁབ་ཀྱི་འོས་བསྡུ་བསྡུ་སྟངས་ལ་འགྱུར་ལྡོག་བཏང་བ་དེ་རྒྱལ་ཁབ་ཀྱི་སྲིད་དོན་གྱི་བགྲོ་གླེང་ལྟེ་བ་ཞིག་ཆགས་བཞིན་པ་གཟིགས་རོགས་གནང་། པ་སངས་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་ནས་ཐོག་མར་ཁྱབ་པའི་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་རྐྱེན་པས་ཨ་མི་རི་ཀའི་མངའ་སྡེ་མང་པོ་ཞིག་གིས་ད་ལོའི་སྤྱི་ཟླ་11པའི་རྒྱལ་ཡོངས་འོས་འདེམས་ལས་འགུལ་གྱི་འོས་ཤོག་འཕེན་རྒྱུ་དེ་ཡིག་ཟམ་བརྒྱུད་དེ་སྦྲག་ཐོག་ནས་གཏོང་རྒྱུའི་ཐབས་ལམ་ལ་དགོངས་བཞེས་གནང་བཞིན་ཡོད་པ་རེད། ཡིན་ན་ཡང་ད་ལོའི་སྤྱི་ཟླ་6པའི་ནང་གི་ནིའུ་ཡོག་གི་དམངས་གཙོ་སྲིད་དོན་ཚོགས་པའི་བར་དུས་ཀྱི་སྔོན་འགྲོའི་འོས་འདེམས་ཀྱི་འོས་ཤོག་ཁག་མི་མང་ཆེ་བས་སྦྲག་ཐོག་ནས་བཏང་ཡོད་པས། གཟའ་འཁོར་དྲུག་ཙམ་གྱི་རྗེས་སུ་ཡང་གྲུབ་འབྲས་ཐོན་མ་ཐུབ་པའི་དཀའ་ངལ་ཞིག་བྱུང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་ནས་སྤྱི་ཟླ་11པའི་ནང་གི་རྒྱལ་ཡོངས་འོས་འདེམས་ལས་འགུལ་ཆེན་མོའི་སྐབས་ཀྱི་འོས་ཤོག་ཁག་སྦྲག་ཐོག་ནས་གཏོང་རྒྱུའི་དགོངས་འཆར་འདོན་མཁན་གྱི་མངའ་སྡེ་ཚོ་ལ་སྦྲག་ཐོག་ནས་འོས་ཤོག་གཏང་རྒྱུ་དེས་གྲུབ་འབྲས་དུས་ཐོག་ལ་ཐོན་ཐུབ་ཀྱི་མ་རེད་ཅེས་ཡང་ནས་ཡང་དུ་ཉེན་བརྡ་གནང་གི་ཡོད། དེ་ཡང་སྲིད་འཛིན་མཆོག་ནས། སྦྲག་ཐོག་ནས་འོས་ཤོག་འཕེན་ཚེ་གྲུབ་འབྲས་ཁག་བདུན་ཕྲག་ནས་ཟླ་བ་དང་ཐ་ན་ལོ་དང་གཅིག་བྱས་ན་རྩ་བ་ནས་ཐོན་མ་ཐུབ་པ་ཞིག་ཆགས་སྲིད་པ་རེད། དེ་ནི་ངའི་སེམས་འཚབ་ཆེ་ཤོས་དེ་ཡིན་ཞེས་གསུང་གི་ཡོད་པ་རེད། འོས་འདེམས་ཐད་ཀྱི་མཁས་པ་ཚོས་ཨ་མི་རི་ཀའི་ནང་གི་འོས་ཤོག་ལ་དྲང་བདེན་མིན་པའི་གནས་ཚུལ་ཡོང་རྒྱུ་ནི་ཧ་ཅང་གི་ཉུང་ཉུང་ཡིན་པ་དང་། སྦྲག་ཐོག་ནས་འོས་ཤོག་བཏང་བ་ཡིན་ཚེ། དྲང་བདེན་མིན་པའི་གནས་ཚུལ་ཡང་ཡོང་མ་སྲིད་པ་རེད་ཅེས་གསུང་གི་ཡོད་པ་རེད། མངའ་སྡེ་ཁ་ཤས་ཤིག་གི་ནང་དེའི་གོང་ནས་སྦྲག་ཐོག་ནས་འོས་ཤོག་བཏང་པའི་ཐབས་ལམ་ཞིག་ལག་ལེན་གནང་གི་ཡོད་ཀྱང་། ད་རེས་མངའ་སྡེ་མང་པོ་ཞིག་གིས་ཐབས་ལམ་དེ་ལག་ལེན་གནང་ཚེ་འོས་ཤོག་འབྱོར་རྒྱུ་དང་གྲངས་རྩིས་བྱེད་རྒྱུའི་དུས་ཡུན་མང་བ་འགོར་སྲིད་པ་དང་། ལྷག་པར་དུ་ནད་ཡམས་ཀྱི་རྐྱེན་པས་འགོག་རྐྱེན་ཁག་གིས་གྲུབ་འབྲས་ཐོན་རྒྱུ་ཕྱིར་འགྱངས་ཡོང་སྲིད་པ་རེད་ཅེས་གསུང་གི་ཡོད་པ་རེད། ཨ་མི་རི་ཀའི་ནང་དུ་འོས་འདེམས་ཀྱི་གྲུབ་འབྲས་དུས་འགྱངས་བྱུང་པའི་གནས་ཚུལ་ནི་བྱུང་མྱོང་མེད་པ་ཞིག་མིན་པར། 2000ལོའི་འོས་འདེམས་ཀྱི་སྐབས་སུ་སྐབས་དེའི་སྲིད་འཛིན་འོས་མི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལིའུ་བུ་ཤ་དང་སྲིད་འཛིན་གཞོན་པ་ཟུར་པ་ཨལ་གོར་རྣམ་གཉིས་ཀྱི་འོས་ཤོག་གྲངས་འབོར་ཁག་མངའ་སྡེ་ཕྷ་ལོ་རི་ཌ་གི་ནང་དུ་རྩོད་གཞི་བྱུང་ཡོད་པ་རེད། ད་རེས་སྤྱི་ཟླ་11པའི་ནང་གི་འོས་ཤོག་ཁག་སྦྲག་ཐོག་ནས་བཏང་ཚེ། དེ་ལས་དུས་འགྱངས་རིང་བ་ཡོང་སྲིད་པ་འོས་འདེམས་ཐད་ཀྱི་དབྱེ་ཞིབ་པ་མེ་ཐིའུ་ཝེལ་གྱིས། ད་ལྟ་ང་ཚོ་ནི་ཧ་ཅང་ཚོར་སྣང་སྐྱེན་པའི་དུས་ཚོད་ཞིག་ལ་སླེབས་ཡོད་པས། གནས་ཚུལ་ཆུང་ཆུང་ཞིག་གིས་ཀྱང་རྩོད་གཞི་ཆེན་པོ་ཞིག་ཏུ་འགྱུར་སྲིད་པ་དང་། ད་རེས་ནི་མངའ་སྡེ་གཅིག་གཅིག་པོ་མ་ཡིན་པར་གཉིས་དང་གསུམ་ཐ་ན་ལྔ་ཙམ་ཞིག་ནས་སྦྲག་ཐོག་ནས་འོས་གཏང་རྒྱུའི་ཐབས་ལམ་ཞིག་དཔྱད་རྩིས་གནང་གི་ཡོད་པ་ཞིག་རེད་ཅེས་གསུངས་འདུག་ཡང་འོས་འདེམས་ཐད་ཀྱི་ཁྲིམས་དོན་མཁས་པ་རི་ཅར་ཧེ་རི་སན་གྱིས། གལ་སྲིད་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་བ་མང་ཆེ་བས་འོས་འདེམས་ཀྱི་ཉིན་མོར་མི་དངོས་སུ་ཐོན་ཏེ་འོས་ཤོག་འཕེན་ཚེ། སྲིད་འཛིན་ནས་རང་ལ་འོས་ཤོག་མང་བ་ཐོབ་ཟིན་པར་ངོས་འཛིན་དང་། སླེབས་རྒྱུ་བསྡད་པའི་སྦྲག་ཐོག་གི་འོས་ཤོག་ཁག་ལ་ངོས་ལེན་མ་གནང་པ་སོགས་ཀྱི་གནས་ཚུལ་ཡོང་སྲིད་པ་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། ཡང་གཟའ་ལྷག་པའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱི་འོས་བསྡུ་ལྷན་ཁང་ནས་དམངས་གཙོ་སྲིད་དོན་ཚོགས་པར་རྒྱབ་སྐྱོར་བ་ཤུགས་ཆེ་བའི་ནེ་ཝ་ཌ་མངའ་སྡེའི་སྦྲག་ཐོག་ནས་འོས་ཤོག་གཏོང་རྒྱུའི་ཐོ་འགོད་བྱེད་ཀྱི་ཡོད་པ་ལ་སྐྱོན་བརྗོད་ཞུས་ཡོད་པ་དང་། ཡིན་ན་ཡང་སྲིད་འཛིན་ཌོ་ནལ་ཊམ་ནས་སྤྱི་མཐུན་སྲིད་དོན་ཚོགས་པར་རྒྱབ་སྐྱོར་བ་ཤུགས་ཆེ་བའི་མངའ་སྡེ་ཕྷ་ལོ་རི་ཌ་ནང་གི་སྤྱི་མཐུན་སྲིད་དོན་ཚོགས་པའི་སྤྱི་ཁྱབ་འོས་མི་གཉིས་ཀྱི་འོས་ཤོག་ཁག་སྦྲག་ཐོག་ནས་གཏོང་རྒྱུར་རྒྱབ་སྐྱོར་གྱི་གཏམ་བཤད་ཞིག་གནང་ཡོད་པ་རེད། ཨ་རིའི་ལས་ཐོག་སྲིད་འཛིན་ཁྲོམ་ལ་ཁ་གཏད་ཆབ་སྲིད་ཚོགས་པའི་དོ་ཟླ་བ་འོས་མིར་བཏོན་རྒྱུར་ངེས་པ་སྐུ་ཞབས་བྷའི་ཌེན་གྱིས་ཕྱག་སྦྲེལ་སྲིད་འཛིན་གཞོན་པ་ཐག་བཅད་སྟངས་དེ་སྤྱི་ཚོགས་ཀྱི་གནད་དོན་ཁག་ཅིག་གི་ཤུགས་རྐྱེན་བཏང་པ་དང་འགོར་འགྱངས་བྱུང་བཞིན་པ་ཞིག་སྤྱན་སྒྲོན་ཞུ་གི་ཡིན། ཨ་རིའི་སྲིད་འཛིན་གྱི་འོས་མི་ཇོ་བྷའི་ཌེན་གྱིས་རང་གི་ཕྱག་སྦྲེལ་སྲིད་འཛིན་གཞོན་པའི་འཚོལ་ཞིབ་དེ་རྒྱ་ཆེ་རུ་ཕྱིན་འདུག་དེའི་འོས་མིའི་གྲས་ནས་ཁོང་གིས་འདེམས་སྒྲུག་གནང་ཡོད་ཉེན་གྱི་མི་སྣ་ཀ་མ་ལ་ཧ་རིས་ལ་ཁོང་གི་ཆབ་སྲིད་ཚོགས་པའི་ནང་ཁོངས་ནས་དགག་བྱ་ཆེ་རུ་ཕྱིན་པའི་རྐྱེན་གྱིས་འཚོལ་ཞིབ་རྒྱ་ཆེ་རུ་ཕྱིན་པའི་གནས་ཚུལ་ཐོན་གྱི་འདུག་ལོ་སྟོད་ཀྱི་ལས་འགུལ་གྱི་སྐབས་སུ་ཁོང་གི་ཕྱག་སྦྲེལ་དེ་རྣམ་དཔྱོད་ལྡན་པའི་བུད་མེད་ཞིག་བདམས་ཐོན་གནང་རྒྱུའི་དམ་བཅའ་བསྒྲགས་གནང་ཞིང་། དུས་དེ་ནས་རྒྱལ་ཁབ་ཀྱི་ཁྱོན་དུ་མི་རིགས་དབྱེ་འབྱེད་མེད་པར་བཏང་སྙོམས་དགོས་པའི་དགོས་འདུན་གྱི་རྔམ་སྟོན་ལས་འགུལ་རྒྱ་ཆེ་བྱུང་བའི་ཁྲོད་དུ། ཨ་ཧྥེ་རི་ཁའི་མི་རྒྱུད་ཀྱི་བུད་མེད་ཞིག་ཁོང་གི་ཕྱག་སྦྲེལ་ལ་འདེམས་དགོས་པའི་སྐུལ་མ་ཆེ་རུ་ཕྱིན་པ་རེད། It will go a long way. དེ་འདྲ་གནང་བ་ཡིན་ན་མི་རིགས་ནག་པོ་དང་གཅིག་བྱས་ན་ཁོང་ལ་ཡིད་སྨོན་མེད་པའི་རྒན་པ་གཞོན་ནུ་ཚོ་ནས་ཕྱི་ཟླ་11སྐབས་སུ་འོས་ཤོག་འཕངས་པར་འོང་རྒྱུའི་ཀུན་སློང་བསྐྲུན་གྱི་རེད་བསམ་གྱིས་གསུངས། གྲོས་ཚོགས་གོང་མའི་འཐུས་མི་འབུར་དུ་ཐོན་པ་ཀ་མ་ལ་ཧ་རིས་ནི་ཨ་རི་ལ་སྔར་གནས་སྤོས་བྱེད་མཁན་གྱི་རྒྱ་གར་བ་ཞིག་དང་ཇ་མེ་ཀན་ཞིག་གི་བུ་མོ་དང་། ཁོང་རང་རང་ཨ་རིའི་སྲིད་འཛིན་གྱི་འོས་མིར་ཞུགས་མཁན་ཞིག་ཡིན་བརྟེན། བྷའི་ཌེན་གྱི་ཕྱག་སྦྲེལ་སྲིད་འཛིན་གཞོན་པར་ཁོང་བདམས་ཉེན་ཆེན་པོ་ཞིག་བྱུང་འདུག་འོན་ཏེ་ལྕམ་ཧ་རིས་ཀྱི་སྐུ་སྒེར་གྱི་བསྒྲུབ་བྱ་དམིགས་ཡུལ་གྱི་ཐད་ནས་ཁོང་ནི་བློ་གཏད་ལིང་བཅོལ་བྱ་ས་ཡིན་མིན་གྱི་ཐད་ནས་བྷའི་ཌེན་གྱི་སློབ་སྟོན་པ་ཚོས་དོགས་འདྲི་བཏང་བ་གནས་ཚུལ་ཐོན་གྱི་འདུག་སྲིད་འཛིན་གཞོན་པའི་ལས་འཁུར་གྱི་སྐབས་རིང་ལ་སྐུ་ཞབས་བྷའི་ཌེན་གྱི་ལས་དོན་ལས་རང་ཉིད་ཀྱི་དོན་དག་བཅད་ཀྱི་ཞུགས་ཉེན་ཞིག་བྷའི་ཌེན་གྱི་ཉེ་དགའ་ཚོས་ཐུགས་འཚབ་གནང་གི་འདུག་ཐུགས་འཚབ་དེ་ཚོའི་སྐོར་ལ་བཀའ་མོལ་གྱི་སླད་དུ་ཧ་རིས་ཀྱིས་བྷའི་ཌེན་གཟའ་འཁོར་འདིར་མཇལ་འཕྲད་གནང་འཆར་གནས་ཚུལ་འདུག་དེང་སྐབས་ཉམས་ཞིབ་དེ་འདྲའི་ནང་ལ་ཨ་རིའི་སྲིད་འཛིན་ལ་ལས་ཐོག་སྲིད་འཛིན་ལས་བྷའི་ཌེན་ལ་མོས་པ་ཆེ་བ་གསལ་གྱི་ཡོད་པས། བྷའི་ཌེན་གྱི་ཕྱག་སྦྲེལ་གདམ་རྒྱུའི་ཐད་རྩོད་གླེང་འཛེམ་པ་ཞིག་ཁོང་གི་ཆབ་སྲིད་ཚོགས་པའི་ཐབས་ཇུས་མི་སྣ་ཇེ་རེ་ལི་ཨོ་ཕོལ་གྱིས་གསུངས་པར། So I think that that's what he's like. སྲིད་འཛིན་གཞོན་པ་དེས་སྦྱོང་བརྡར་སྤྲོད་མི་དགོས་པར་ཉི་མ་དང་པོ་རང་ནས་ལས་ཁུར་བསྐྱངས་ཐུབ་མཁན་ཞིག་དང་བློས་འགེལ་ཆོག་པ་ཁྲག་ཁྲག་ཞིག་མ་གཏོགས་སྐྱོན་བརྗོད་རྒྱ་ཆེ་འཁོར་ས་མིན་པ་ཞིག་ཁོང་གིས་གདམ་གྱི་རེད་བསམ་གྱི་གསུངས་བཞག་དུས་མཉམ་ལ་སྲིད་འཛིན་གཞོན་པའི་འཇོན་ཐང་ཚང་བའི་འོས་མི་གཞན་ལ་བརྟག་དཔྱད་གནང་བཞིན་པའི་གྲས་ལ། མངའ་སྡེ་ཁ་ལི་ཧྥོར་ནི་ཡ་ནས་ཨ་རིའི་གྲོས་ཚོགས་སུ་འཐུས་མི་ཨ་ཧྥེ་རི་ཁའི་མི་རྒྱུད་ཨ་རི་བ་ཁེ་རན་བྷ་སི་ནི་གཙོ་བོ་ཞིག་ཆགས་འདུག་འོན་ཏེ་ཁོང་གི་བཀའ་མོལ་ཞིག་ལ་ཁ་གཏད་ཀྱིས་སྐྱོན་བརྗོད་བྱས་པ་ནི། ལྕམ་བྷ་སི་གིས་ཁུ་པའི་དམར་ཤོག་འགོ་ཁྲིད་ཧྥི་དེལ་ཁ་སི་ཏྲོ་ལ་ཆེ་བསྟོད་ཞུས་པ་ཞིག་དང་། སའིན་ཊོ་ལོ་ཇི་ཞེས་པའི་རྩོད་གཞི་ཅན་གྱི་ཆོས་ལུགས་ཤིག་ལ་ཆེ་བསྟོད་བསྔགས་བརྗོད་གནང་བར་སྐྱོན་བརྗོད་ལྷག་འདུག་ཨ་ཧྥེ་རི་ཁའི་མི་རྒྱུད་ཨ་རི་བ་འོས་མིའི་གྲས་ལ་རྒྱལ་ཡོངས་བདེ་འཇགས་ཀྱི་སློབ་སྟོན་པ་ཟུར་པ་སུ་ཟན་རའིས་དང་། མངའ་སྡེ་ཇོར་ཇི་ཡའི་གྲོས་ཚོགས་འཐུས་མི་སི་ཊེ་སི་ཨེབ་རམ་སི། མངའ་སྡེ་ཕློ་རི་ཌའི་གྲོས་ཚོགས་འཐུས་མི་བེལ་ཌེ་མིང་སོགས་འདུག་སྟེ། ཕྱི་མ་གཉིས་ལ་ཉམས་མྱོང་མ་ཚང་བའི་སྐོར་ནས་དོགས་འདྲི་ཐོན་འདུག་སུ་ཟན་རའིས་ནི་ཆབ་སྲིད་ཀྱི་ལས་གནས་ཀྱི་སླད་དུ་འོས་བསྡུའི་ནང་ད་བར་མ་ཞུགས་པ་ཞིག་རེད། So then you have the problem or the dilemma. ཉེས་སྐྱོན་སྔོག་ན་ཉེན་ཁ་མེད་པའི་མི་སྣ་ཡིན་མདོག་ཁ་པོའི་ཚན་པའི་ནང་ལ་ཡོངས་གྲགས་མེད་པ། ཡང་ན་སྲིད་འཛིན་གཞོན་པའི་ལས་ཁུར་ལམ་སེང་བསྐྱང་ཐུབ་པ་ཞིག་གི་འདྲ་མཚུངས་ཀྱི་ཉམས་མྱོང་མེད་པའི་ཉམས་ཚོད་མི་ཐུབ་པ་རིགས་ཀྱི་ཅི་བྱ་གཏོལ་མེད་ཀྱི་དཀའ་ངལ་རིགས་ཡོད། Oval Office successfully. བྷའི་ཌེན་གྱི་སྲིད་འཛིན་གཞོན་པའི་འོས་མི་ད་དུང་གཞན་གྱི་གྲས་ལ་ཨི་རག་ཏུ་དམག་གི་སྐབས་སུ་ཞབས་གཉིས་མེད་པ་ཆགས་པ་དམག་ཞབས་ཨེ་ཤི་ཡའི་མི་རྒྱུད་ཨ་རི་བ་ཊེ་མི་ཌག་ཝར་དང་། མངའ་སྡེ་ཊེག་སཱས་ཀྱི་སྲིད་སྐྱོང་ལ་ཊི་ནོ་མི་རྒྱུད་མི་ཤེལ་ལུ་ཧན་གྷི་རི་ཤམ། མངའ་སྡེ་མེ་ས་ཆུ་སེཊ་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཨེ་ལི་ཛ་བེཐ་ཝོ་རན། མངའ་སྡེ་མི་ཤི་གན་གྱི་སྲིད་སྐྱོང་གྷི་རེ་ཆེན་ཝིན་ཐར་སོགས་འདུག་གནས་ཚུལ་བྱུང་ཁུངས་ཀྱིས་གསུང་ཡ་ལ། བརྒྱད་པའི་17ནས་20འི་བར་ལ་སྐུ་ཞབས་བྷའི་ཌེན་གྱི་ཆབ་སྲིད་ཚོགས་པ་ཌེ་མོ་ཀྲེ་ཊསི་འམ་དམངས་གཙོ་ཚོགས་པའི་ཚོགས་ཆེན་ཚོགས་ཚོགས་ཀྱི་གོང་ལ་ཕྱག་སྦྲེལ་སྲིད་འཛིན་གཞོན་པ་དེ་འབྱུང་འགྱུར་གྱི་གཟའ་འཁོར་གཉིས་པོའི་ནང་ལ་གསལ་བསྒྲགས་གནང་རྒྱུ་གསུངས་འདུག་བོད་པའི་དམངས་གཙོའི་ཆབ་སྲིད་ལམ་ལུགས་ཀྱི་སྲིད་སྐྱོང་གསར་པ་དང་སྤྱི་འཐུས་ལྷན་ཚོགས་གསར་པ་བོད་མི་མང་མི་རེ་ངོ་རེས་འདེམས་བསྐོ་ཞུ་དོན་གྱི་སང་ཕོད་ཀྱི་ཕྱི་ལོ་2021གི་འོས་བསྡུ་ཆེན་པོ་ནི་གཞུང་འབྲེལ་གྱི་དབུ་འཛུགས་ཟིན་པ་གཟའ་འཁོར་འདིར་2020ཕྱི་ཟླ་བརྒྱད་པའི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལ་ནས་གསལ་བསྒྲགས་གནང་འདུག་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དགོངས་དོན། དེ་རིང་ནས་ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་འགོ་འཛུགས་ཀྱི་གཞུང་འབྲེལ་གསལ་བསྒྲགས་དངོས་སུ་བསྐྱངས་པ་ཡིན། སྤྱི་ཟླ་བརྒྱད་པའི་ཚེས་5ཉིན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་གཙོས། འོས་བསྡུའི་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་དང་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་བཅས་དབུ་བཞུགས་ཀྱིས། ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་དུ་ཕྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དངོས་སུ་དབུ་འཛུགས་ཀྱི་གཞུང་འབྲེལ་གསལ་བསྒྲགས་བསྐྱངས་གནང་སོང་། དེང་སྐབས་ནད་ཡམས་ཀྱིས་རྐྱེན་པས་དཀའ་ཚེགས་དུ་མ་ཡོད་མུས་ཀྱང་། གནས་སྟངས་ཇི་ཆགས་ལ་མ་ལྟོས་པར། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཆེན་མོ་དུས་ཐོག་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ན། འོས་བསྡུའི་ལས་རིམ་ག་འདྲ་ཞིག་ཡིན་ཀྱང་དེའི་ཆ་རྐྱེན་དང་པོ་དེ་ནི་དེབ་སྐྱེལ་དགོས་པ་དེ་ཡིན་སྟབས། གསར་དུ་དེབ་སྐྱེལ་གནང་འགོ་བཙུགས་རྒྱུའི་དུས་ཚོད་བཅས་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་སྐབས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱི་ད་གང་ལྟར་ཅིག་འོས་བསྡུ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལ་ཡ་ད་གང་ལྟར་བསྐྱར་བཅོས་ཤུགས་ཆེན་པོ་ཕྱིན་ཡོད་རེད། དེ་བསྐྱར་བཅོས་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་དེབ་འགོད་སྐབས་ལ་ཡ་ཐོབ་ཁུངས་འདི་གསར་སྣོན་གནང་ཡོད་རེད། འདི་གི་རྒྱུ་མཚན་ལ་ཡ་ལྟོས་བྱས་བཞིན་ད་གང་ལྟར་འདི་དེབ་འགོད་གསར་པ་མ་བྱས་པ་ཡིན་ན་མ་ཡོང་ཡག་གི་གནས་སྟངས་འདུག་སེ་ཆགས་ཀྱི་འདུག་ནས་དུས་ཚོད་འདི་ང་ཚོས་སྤྱི་བཏང་རོབ་ཙམ་འདུག་སེ་གཏན་འཁེལ་ཚར་བ་དེ་ཡིན་ནའི་ད་ལྟའི་ཆ་ལ་ཡ་ད་དུང་ཡང་བསྐྱར་ང་ཚོ་བསྐྱར་དུ་བསྐྱར་ཞིབ་ཞུས་བྱས་ནས་ཨ་ནི་གང་ལྟར་རིང་མིན་དེ་ནི་མར་ལ་ཡ་ད་གང་ལྟར་གསལ་བསྒྲགས་ཤིག་འདུག་སེ་ཞུ་ཡ་ཡིན་ཟེར་འདི་ཞུ་ཡ་ཡིན། སྤྱི་ཁྱབ་འོས་བསྡུ་འགན་འཛིན་མཆོག་གིས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་དུས་ཀྱི་དགོས་མཁོ་དང་འཚམ་པའི་བསྐྱར་བཅོས་མང་དག་ཅིག་གནང་ཡོད་སྟབས། རྒྱ་ཆེའི་མང་ཚོགས་ནས་འོས་བསྡུའི་སྒྲིག་གཞིར་ཐུགས་སྣང་གིས་བརྩི་སྲུང་དགོས་པའི་གནད་དོན་ཁག་ཅིག་ཐེར་འདོན་དང་སྦྲགས། ད་ལན་གྱི་འོས་བསྡུའི་ལས་རིམ་དེར་སྔོན་མ་དང་མི་འདྲ་བར་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པའི་ནང་གསལ། ཆོལ་གསུམ་སྒྲིག་འཛུགས། ཆོས་བརྒྱུད་ཁག་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་བཅས་ནས་འོས་གཞི་འདོན་ཐབས་དང་རྒྱབ་གཉེར་མི་ཆོག་པ་བཞིན། འོས་གཞིར་བཞེངས་མཁན་རྣམས་ནས་དེ་དག་བརྒྱུད་ནས་དྲིལ་བསྒྲགས་རིགས་མི་ཆོག་ཅེས་གསལ་འདུག་ཀྱང་། ཁོང་རྣམ་པས་སྤྱི་ལོ་2021ལོའི་འོས་བསྡུའི་ལས་དོན་དང་འབྲེལ་ནས། TibetanElection.net ཞེས་པའི་དྲ་རྒྱ་ཞིག་ཀྱང་དབུ་འབྱེད་གནང་སོང་། དྲ་རྒྱ་འདིའི་ནང་བཙན་བྱོལ་བོད་མིའི་བཅའ་ཁྲིམས། འོས་བསྡུའི་སྒྲིག་གཞི། སྐབས་འབྲེལ་གསལ་བསྒྲགས། འོས་བསྡུ་དང་འབྲེལ་བའི་བརྙན་ཐུང་དང་འོས་བསྡུའི་ལས་རིམ་དང་འབྲེལ་བའི་གནད་དོན་ཐད་འཚོལ་ཞིབ་ཐུབ་པའི་སྡིངས་ཆ་ལྟ་བུ་ཞིག་ཡིན་སྐོར་ངོ་སྤྲོད་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་རྡ་རམ་ས་ལར་ཡོད་པའི་ནོར་བུ་གླིང་གས་ནད་ཡམས་ཀྱི་སྐབས་འདིར་མ་དངུལ་བསྡུ་རུབ་དང་ཚོང་དྲ་ལམ་ནས་སྤེལ་འགོ་བཙུགས་པ་སྐལ་བཟང་འཇིགས་མེད་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་གནང་འདུག་བཞུགས་སྒར་རྡ་སའི་ཉེ་འཁོར་ན་ཆགས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདི་ནི་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དང་སྒྱུ་རྩལ་ཁག་སྲུང་སྐྱོབ་གནང་མཁན་གྱི་ལྟེ་གནས་ཁང་གལ་ཆེན་ཞིག་ཡིན་པ་དང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ནང་བཟོ་རིག་སྒྱུ་རྩལ་གྱི་སྡེ་ཚན་དང་ཤེས་ཡོན་གྱི་སྡེ་ཚན། རྒྱལ་བའི་མཛད་རྣམ་གྱི་སྡེ་ཚན། རྩོམ་རིག་དང་ཉམས་ཞིབ་ཀྱི་སྡེ་ཚན། མགྲོན་ཁང་དང་ཟ་ཁང་གི་སྡེ་ཚན་བཅས་ཁྱོན་སྡེ་ཚན་ཆེ་ཆུང་མི་འདྲ་བ་20ལྷག་ཙམ་ཡོད་པ་དང་། ལྟེ་གནས་ཁང་འདི་ཡི་ལོ་རེའི་ཡོང་འབབ་ཡོངས་རྫོགས་ནི་བཟོ་རིག་སྡེ་ཚན་ནས་བཟོ་སྐྲུན་གནང་བའི་བོད་ཀྱི་སྲོལ་རྒྱུན་གྱི་ཉམས་འགྱུར་ལྡན་པའི་ཐོན་རྫས་ཁག་ཚོང་གཉེར་དང་། ཟ་ཁང་དང་མགྲོན་ཁང་སོགས་ནས་ཡོང་གི་ཡོད་ན་ཡང་། དེང་སྐབས་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་གནས་བབ་འོག་འདས་པའི་ཟླ་བ་6་ཙམ་གྱི་རིང་ཚོང་གཉེར་གྱི་ལས་དོན་ཡོངས་རྫོགས་སྒོ་བརྒྱབ་དགོས་བྱུང་བར་བརྟེན། ཚོགས་པའི་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་ཡོང་འབབ་ཀྱི་ཐད་སྔར་བྱུང་མ་མྱོང་བའི་དཀའ་ངལ་ཞིག་འཕྲད་བཞིན་ཡོད་པ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་བདེ་ཆེན་རྣམ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། རྒན་ནོར་བུ་གླིང་ག་གི་རྟེན་གཞི་གཙོ་བོ་དེ་ག་པར་ཡོད་ཟེར་ན། ད་མགྲོན་ཁང་ཟ་ཁང་ཚོང་ཁང་དེ་གྱད་རེད་བ། ཨ་ནི་དེ་མཉམ་དུ་ཕྱི་རྒྱལ་ཊུ་རི་སི་ཕེབས་མཁན་དེ་ཚོ་གི་རྨང་གཞི་ལ་བརྟེན་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ནད་ཚ་དེ་གི་རྐྱེན་པས་ཊུ་རི་སི་དེ་འདྲ་ཚང་མ་ཕེབས་མཁན་ཡོད་མ་རེད། ཨ་ནི་དེ་མེད་དུས་ནོར་བུ་གླིང་ག་གི་ད་ཨིན་ཀམ་ཟེར་ནས་མི་འདུག་ཡོང་ཁུངས་ཆ་ཚང་དཔེ་དེ་རྫོགས་ཚར་བ་རེད། ཨ་ནི་དེ་མ་ཚད་པའི་ནོར་བུ་གླིང་ག་སྤྱི་ཟླ་3་པའི་ད་ཟླ་མཇུག་ནས་བྱས་ནས་ཟླ་བ་3་དཔེ་དེ་གང་ཚང་སྒོ་བརྒྱབ་ནས་ལྷག་བསྡད་པ་རེད། ཨ་ནི་ལས་བྱེད་ལ་ཡིན་ནའི་གླ་ཆ་ཅིག་ཆ་ཚང་སྤྲད་མ་ཐུབ་པ་བྱས། ཨ་ནི་ད་གང་ཅིའི་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་འདུག། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདི་ནི་བོད་ཀྱི་རིག་གཞུང་གཅེས་སྐྱོང་བྱ་རྒྱུ་དང་། རིག་གནས་སློབ་གཉེར་ཁང་འཛུགས་རྒྱུ། བོད་ནས་གསར་དུ་འབྱོར་བ་རྣམས་ལ་ལག་ཤེས་སྦྱོང་བརྡར་སྤྲོད་རྒྱུ་བཅས་ཀྱི་དམིགས་ཡུལ་གཞི་རྩར་བཟུང་བའི་ཐོག་བཀའ་བློན་ཁྲི་ཟུར་སྐལ་བཟང་ཡེ་ཤེས་ལགས་དང་ཁོང་གི་ལྕམ་ཀེམ་ཡེ་ཤེས་ལགས་གཉིས་ནས་འཆར་འགོད་གནང་བའི་འོག་1988་ལོར་དངོས་སུ་ཨར་ལས་ཀྱི་བྱེད་སྒོ་བཙུགས་གནང་བ་དང་། ལོ་7་ཡི་རིང་ཨར་ལས་ཀྱི་རྨང་གཞི་ལེགས་གྲུབ་བྱུང་བའི་རྗེས། 1995་ཟླ་བ་11་པའི་ཚེས་8་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་འབྱེད་གནང་ནས་ད་བར་ཁྱོན་མི་ལོ་25་ལྷག་འཁོར་གྱི་ཡོད་པ་རེད་འདུག། སྤུ་གུ་དང་ལས་སློབ་ཚང་མ་ནང་མི་ཚང་མ་གཏོང་བའི་མི་500་མ་ཟིན་ཆགས་ཀྱི་ཡོད་རེད། ད་འདི་གའི་འཚོ་རྟེན་ཚང་མ་ནོར་བུ་གླིང་ག་རང་ལ་བརྟེན་བསྡད་ཡོད་རེད། འདི་ལོ་ཏོག་དབྱིབས་ནད་དུག་གི་རྐྱེན་པས་གནས་ཡུལ་མངའ་སྡེའི་ནང་ཡུལ་སྐོར་སྤྲོ་འཆམ་སོགས་ལ་ཕེབས་མཁན་ཧ་ལམ་མེད་པ་ལྟ་བུར་གྱུར་བར་བརྟེན། སྤྱི་ཁྱབ་འགན་འཛིན་བདེ་ཆེན་རྣམ་རྒྱལ་ལགས་སུ་ད་ལྟ་འཕྲད་བཞིན་པའི་དཀའ་ངལ་དེ་དག་ལ་གདོང་ལེན་གང་འདྲ་གནང་འཆར་ཡོད་མེད་བཀའ་འདྲི་ཞུ་སྐབས། དྲ་རྒྱའི་ཐོག་ལ་ཚོང་གི་གནས་བབ་དེ་ཤུགས་ཆེ་རུ་བཏང་། དེ་བཞིན་ཁོང་གིས་ལྟེ་གནས་ཁང་ནས་བཟོ་སྐྲུན་གནང་པའི་ཐོན་རྫས་རྣམས་དངོས་སུ་དྲ་ཐོག་ནས་ཚོང་གཉེར་གནང་འགོ་ཟིན་པ་དང་། མང་ཚོགས་ནས་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདི་མུ་མཐུད་རྒྱུན་གནས་ཡོང་ཆེད་མཐུན་འགྱུར་རོགས་རམ་ཡོང་བའི་འབོད་སྐུལ་ཡང་ཞུས་གནང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་གནད་འགག་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། འདས་པའི་ཕྱི་ལོ་2019་ལོ་རིང་ལ་བོད་ཀྱི་ས་ཐོག་ལ་ཨ་མི་རི་ཀའི་གཞུང་ཚབ་ཀྱི་མི་སྣ་དང་གཞུང་ཞབས་གསར་འགོད་པ་ཡུལ་སྐོར་སྤྲོ་འཆམ་པ་བཅས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འཆར་གཞི་གོ་རིམ་ལྡན་པའི་ངང་ལ་བཀག་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་སྙན་ཐོ་སྤེལ་སོང་། དེ་ཡང་བོད་ལ་ཕར་འགྲོ་ཚུར་འོང་གི་ཁྲིམས་ཞེས་པ་2018་ཀྱི་ལོར་ཨ་མི་རི་ཀས་ཁྲིམས་སུ་གཏན་འབེབས་གནང་བ་དེའི་འོག་འཛིན་སྐྱོང་ངོས་ཀྱི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ལ་མིའི་འགྲོ་འོང་ཐད་རྒྱ་ནག་དམར་ཤོག་གཞུང་གིས་ལག་བསྟར་བྱས་པའི་སྲིད་བྱུས་བརྟག་ཞིབ་གནང་སྟེ། ལོ་ལྟར་ཨ་རིའི་གྲོས་ཚོགས་ལ་སྙན་ཐོ་འབུལ་དགོས་པ་དང་། ལོ་ཐེངས་གཉིས་པའི་སྙན་ཐོ་གཟའ་འཁོར་འདིར་ཁ་ཉིན་8་པའི་སྔར་སྤེལ་བའི་ནང་དུ་བཀོད་དོན་གྱི་ནང་ལ། བོད་ཀྱི་རྒྱལ་ས་གཞུང་ས་ལྷ་ས་ཡོད་སའི་དབུས་ཁུལ་ལ་བོད་རང་སྐྱོང་ལྗོངས་ཞེས་རྒྱ་མིས་དུམ་བུར་བཏང་ཡུལ་རུ་ཕྱི་རྒྱལ་གྱི་ཕེབས་དོན་ལ་དམིགས་བསལ་གྱི་ཆོག་མཆན་ཞུ་དགོས་པ་ཞིག་རྒྱ་མིས་འཛིན་པའི་ས་ཁུལ་གཞན་གང་ལ་ཡང་མེད་པའི་དམ་དྲག་ཡོད་པ་དང་། བོད་མདོ་དོན་2018་དང་བསྡུར་ན། སྔ་ལོ་2019་ར་ཨ་མི་རི་ཀའི་རྒྱལ་འབངས་ཁོངས་སུ་ཡོད་པའི་བོད་པ་ཐེ་བའི་གཞན་དང་གཞུང་ཞབས་དང་གསར་འགོད་པ་སོགས་བོད་ཆོལ་ཁ་གསུམ་གྱི་གང་རུང་ལ་གཏང་རྒྱུར་རྒྱ་ནག་གཞུང་གིས་དམ་དྲག་ཆེ་བའི་སྲིད་བྱུས་ལ་ཡར་རྒྱས་མེད་པ་དང་། ཆོག་མཆན་ཐག་གཅོད་བྱེད་མཁན་གྱི་རྒྱ་མིའི་ལས་བྱེད་ཀྱི་མིང་བསྟན་གྱི་མེད་པ་བཅས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་སྐོར་ལ་ལོགས་སུ་སྙན་ཐོ་ཨ་རིའི་གྲོས་ཚོགས་ལ་ཕུལ་སོང་། ཨ་མི་རི་ཀས་ཐའེ་ཝན་ལ་79་ལོ་ནས་ལོ་41་གི་རྗེས་སུ་གནས་རིམ་མཐོ་ཤོས་ཀྱི་གཞུང་ཞབས་བཏང་ནས། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་ཐེ་བའི་གཞུང་ཞབས་ཁག་ལ་མཇལ་འཕྲད་དང་། ལྷག་པར་དུ་ད་ལན་ཐའེ་ཝན་གྱིས་ཏོག་དབྱིབས་ནད་དུག་གི་ནད་ཡམས་སྟངས་འཛིན་ཐུབ་སྟངས་སོགས་ཀྱི་ཐད་ལ་ཆེས་མཐོའི་ཚོགས་ཆེན་འཚོགས་འཆར་འདུག། 1979་ལོ་ནི་ཨ་མི་རི་ཀས་ཐའེ་ཝན་གྱི་རྒྱ་མིའི་གཞུང་དེ་ལ་ངོས་འཛིན་བཅད་ནས། པེ་ཅིང་གི་རྒྱ་མིའི་དམར་ཤོག་ཚོགས་པའི་གཞུང་ལ་ངོས་འཛིན་སྤོ་བའི་ལོ་དེ་རེད། འཕྲོད་བསྟེན་དང་མིའི་ཁམས་བདེའི་ལས་དོན་ལྷན་ཁང་གི་སྤྱི་ཁྱབ་དྲུང་ཆེ་ཆེན་མོ་ཨ་ལེག་སི་ཨ་ཛར་གྱིས་དབུ་ཁྲིད་པའི་ཨ་རིའི་སྐུ་ཚབ་ཚོགས་པ་ཞིག་གཟའ་ཉི་མར་ཐའེ་ཝན་དུ་ཕེབས་འབྱོར་དང་། དང་ཐོག་ནད་དུག་ལ་ཁུར་བཞེས་ཏེ་ལོགས་ཀ་བཞུགས་རྒྱུ་དང་། དེ་ནས་མཇལ་འཕྲད་ཚོགས་འདུ་རིམ་པ་གནང་འཆར་འདུག། སྐད་འཕྲིན་ཝི་ཅེཊ་དང་རྒྱ་ནག་ཏུ་དུས་ཡུན་ཕྱི་རྒྱལ་དུ་ཊིག་ཊོག་ཞེས་པའི་རྒྱ་ནག་གི་དྲ་རྒྱའི་ཚོང་ཟོག་ནི། རྒྱ་ནག་གཞུང་གིས་ཕྱི་ནང་གི་མི་ལ་ལྟ་ཞིབ་བྱེད་རྒྱུར་བེད་སྤྱོད་བཏང་བའི་ཨ་མི་རི་ཀའི་བདེ་འཇགས་ཀྱི་སླད་དུ་རྒྱ་མིའི་ཚོང་ཟོག་དེ་ཉིད་དང་བཟོ་ཚོང་ཁང་ལ་ཚོང་ཨ་རིའི་ནང་ཉི་མ་45་ནང་དམ་དྲག་གནང་རྒྱུ་སྲིད་འཛིན་ཁྲོམ་གྱིས་མདང་དགོང་བཀོད་ཁྱབ་སྤེལ་སོང་། ཨེ་ཤི་ཡའི་ནུབ་རྒྱུད་རྒྱལ་ཁབ་ལེ་པ་ནན་གྱི་རྒྱལ་ས་བེ་རུད་རུ་གཟའ་མིག་དམར་ལ་གྲུ་ཁའི་དོས་ཁང་ཆེན་པོ་ཞིག་ལ་འབར་གས་བྱུང་སྟེ་མི་150་ལྷག་རྐྱེན་འདས་དང་5000་སྐོར་ལ་རྨས་སྐྱོན་བྱུང་བའི་དོན་རྐྱེན་ཞིབ་འཇུག་གི་འོག་ཡོད་པའི་སྐབས་འདིར། དྲི་རྩད་སླད་དུ་མི་16་ཙམ་འཛིན་བཟུང་བྱས་འདུག། ད་ཆ་འཛམ་བུ་གླིང་གི་ཁྱོན་དུ་ཏོག་དབྱིབས་ནད་དུག་འགོས་པའི་མི་གྲངས་ནི་ས་ཡ་19་བརྒལ་ཞིང་། མི་འབུམ་7་བརྒལ་བ་གྲོངས་པ་དང་། ཨ་མི་རི་ཀར་མི་ཁྱོན་ས་ཡ་5་ལྷག་དང་། རྒྱ་གར་དུ་མི་ས་ཡ་2་བརྒལ་བ་ལ་འགོས་ཟིན་འདུག། ཁ་ས་ཁ་ན་ཌའི་གྲོས་ཚོགས་འོག་མས་རྒྱ་ནག་ཐད་ལ་ཉན་ཞིབ་ཞིག་ཏུ་དྲ་ལམ་བརྒྱུད་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གདན་འདྲེན་ཞུས་གནང་འདུག། འདི་ལོའི་ལོ་མཇུག་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཞིག་སྐོང་ཚོགས་གནང་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡ་རབས་བཟང་སྤྱོད་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་རྩ་དོན། ཁོར་ཡུག། རྒྱ་གར་གྱི་གནའ་རབས་ཀྱི་རིག་གནས་དར་སྤེལ་གནང་རྒྱུ་སོགས་ཀྱི་མཛད་ཁུར་གསུམ་པོ་ཚོགས་འདུའི་གྲོས་གཞིར་བཀོད་རྒྱུ་སྲིད་སྐྱོང་མཆོག་གིས་༸གོང་ས་མཆོག་ལ་ཞུས་གནང་འདུག། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་ཐུགས་འཇགས་གནང་གོ། གཟའ་འཁོར་རྗེས་མར་མཇལ།